གཉིས་པ་བལྟས་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ་ཨ་ནི་གཉིས་ཡོད། དང་པོ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ་ཞེས་ནས་གཉིས་རེད། ད་འདི་ཚོ་ཚིག་འདི་ཚོ་ནུས་པ་ཆེན་པོ་འདུག་བ། དལ་འབྱོར་གྱི་ཆོས་བཤད་པ་གསུང་གི་མི་འདུག་བ། དལ་འབྱོར་གྱི་ཆོས་བཤད་ཡ་རེད་དེ། ཡིན་ནའི་དལ་འབྱོར་གྱི་ཆོས་འདི་གི་དོན་དག་ག་རེ་འདུག་ཟེར་ན། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་ཟེར་ལབ་ཡོང་དུས་བླ་མའི་གིས་སོ་སོ་ལ་ལབ་སོང་དྲན་དགོས་རེད། ད་ལྟ་སྒོམ་རྒྱག་དུས་མི་གཞན་དག་ལབ་སོང་དྲན་རྒྱུ། བླ་མའི་གིས་སོ་སོ་ལ། ཨོ་ཁྱོད་རང་དལ་བའི་རྟེན་ཐོབ་འདུག་ད། ད་དེ་འདྲའི་གི་དལ་བའི་རྟེན་ཐོབ་པ་དེ་སྙིང་པོ་ཡོད་པ་ཞིག་དོན་དང་ལྡན་པ་ཞིག་དགོས་པ་ཡོད་པ་ཅིག meaningful life དེ་འདྲའི་ཅིག་གི་དོན་དང་ལྡན་པ་ཅིག་བྱེད་དགོས་རེད་ཟེར་ནས་སྐུལ་མ་བཏང་ཡ་འདི་རེད་འདུག་བ་ད། བྱས་ཙང་ཀ་དལ་འབྱོར་གྱི་ཆོས་ས་བཅད་གསུམ་བཀྲམ་ནས་གསུང་ཡོང་དུས། བླ་མའི་གིས་རང་ལ་གསུང་། རང་ཉིད་ཀྱང་འདི་སྒོམ་ཡོང་དུས། ཨ་ནི་སྐུལ་མ་ཐེབས་ཀྱི་ཡོད་རེད་ད། ད་ངས་དལ་འབྱོར་གྱི་རྟེན་འདི་འཕྲོ་བརླག་བཏང་གི་མི་འདུག་དངོས་གནས་རེད་ཤག་ཟེར་ནས་སོ་སོ་རང་ཆོས་ལ་བསྐུལ་ཡ་དེ་ཏག་ཏག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་དང་གཅིག་འདི་བྱས། འདིའི་ཁ་ཐུག་དེ་ལ། ཨ་ནི་འདི་ཁ་ཐུག་དེ་ལ། བླ་མ་སྤྱན་རས་གཟིགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་ཞེས་པ་འདི་གིས། ཆོས་བྱེད་དགོས་རེད་ཟེར་ཡ་འདི། མི་གཞན་ཞིག་གིས་ཨ་ནི་བས་ག་རེ་ཟེར་དགོས་རེད། རང་དབང་མེད་པའི་ཐོག་ནས་ཆོས་བྱེད་དགོས་ཡ་ཅིག་མ་ཡིན་པ། སོ་སོ་རང་ཉིད་ཀྱི་རང་སྟོབས་ཀྱིས་ཆོས་བྱེད་ཡ་གི་བསམ་བློ་ཤུགས་ཆེན་པོ་ཅིག་འཁོར་ཡ་ལ། ཨ་ནི་དལ་འབྱོར་གྱི་ཆོས་འདི་གསུངས་རེད། སོ་དལ་འབྱོར་གྱི་ཆོས་འདི་སུ་ཡིས་བསྒོམས་པ་ཡིན་ན་ཡང་མི་སུ་ཞིག་གིས་དལ་འབྱོར་གྱི་ཆོས་འདི་བསྒོམས་ཚར་ནས་ཚོར་བ་ཅིག་སླེབས་ཚར་ན། མི་དེ་ལ་ད་ཁྱོད་ཆོས་བྱེད་དགོས་རེད་ཆོས་བྱེད་དགོས་རེད་ལབ་དགོས་མ་རེད། ཁ་ཚོ་ཁོ་རང་གིས་དལ་འབྱོར་འདི་བསྒོམས་ཚར་ཡིན་ཙང་ཨོ་ང་དལ་འབྱོར་འཕྲོ་བརླག་བཏང་རྒྱུ་མི་འདུག་ང་ཆོས་བྱེད་དགོས་ཟེར་ཡ་འདི་ཁོ་རང་གིས་ཁོ་རང་ལ་བསྐུལ་ཐུབ་པ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་གི་ཕན་ཐོགས་ཡོད། ཆོས་ལ་ནང་ནས་བསྐུལ་བའི་ཕྱིར་དུ་དལ་འབྱོར་གྱི་ཆོས་འདི་གསུངས་པ་ཡིན། གཞན་ནས་བསྐུལ་བ་མ་ཡིན་པ། ནང་ནས་བསྐུལ་བ། སོ་སོའི་སེམས་ཀྱིས་སོ་སོའི་ཆོས་བྱེད་རུ་བཅུག་པ་དེ་འདྲའི་ཡོང་ཡ་ལ་ད་ནི་ཡོད་རེད་གསུངས་རེད། གནད་འགག་ཆེན་པོ་འདུག་བ། འོ་དེ་གཅིག་བྱས། ད་དེ་ནས་གཅིག་དེ་ག་རེ་རེད་ལབ་ན། མཉམ་མེད་བཀའ་བརྒྱུད་ཀྱི་ཨ་ནི་ཕྱག་དཔེ་ནང་ལ་དྭགས་པོ་ཐར་རྒྱན་ནང་ལ་ཡག་པོ་གསུངས་འདུག་བ། རེད་བ། རྟེན་ནི་མི་ལུས་རིན་ཆེན་མཆོག་རེད་བ། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ག་ས། རྒྱུ་ནི་བདེ་གཤེགས་སྙིང་པོ་ཡིན། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། རྟེན་ནི་མི་ལུས་རིན་ཆེན་མཆོག་བྱས་ཙང་། དལ་འབྱོར་ཚང་བའི་ག་ས། སངས་རྒྱས་ཀྱི་ཆོས་སྒྲུབ་ཡག་གི་ག་ས། སངས་རྒྱས་ཀྱི་ཆོས་སྒྲུབ་མཁན་ཞིག་ཡིན་ན། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ཞིག་ཡིན་ན། ཉམས་ལེན་བྱེད་ཡག་གི་འགྲོ་བ་རིགས་དྲུག་གི་ནང་ནས་ལུས་རྟེན་ཡག་ཤོས་དེ་ག་རེ་རེད་ཟེར་ན། འགྲོ་བ་མིའི་ལུས་རྟེན་འདི་རེད། ལྷག་པར་དུ་དལ་འབྱོར་ཚང་བའི་ལུས་རྟེན་འདི་རེད་གསུངས། ད་འདི་ཞེ་པོ་ཅིག་མི་འདུག་པས། ནུས་པ་ཆེན་པོ། ད་དེ་འདྲ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ས་བཅད་འདི་གལ་ཆེན་པོ་འདུག་བ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ་བྱས། དང་པོ་ལ་གསུམ་བྱས། ཡ་ད་ཁྱེད་རང་ཚོ་དེ་རྟགས་སྐྱོན་བ། དང་པོ་ལ་གསུམ་ལབ་པ་རེད། ད་དེ་ལ་དང་པོ་འདི་ལམ་སང་མར་འགྲོ་མི་དགོས་པ་བྱས། ད་ས་བཅད་བཀྲམ་ཡ་དང་དེ་ཚོ་བྲལ་ཏེ། ས་བཅད་བཀྲམ་ནས་མར་ས་བཅད་གཞི་བཟུང་འགྲོ་ཡ་དེ་ང་རང་ཚོ་བོད་ཀྱི་བླ་མ་ཚོ་གིས་བཟོས་གནང་རེད་བ། ད་བོད་ཀྱི་བླ་མ་ཚོ་གིས་དེ་ལྟར་བཟོ་ཡ་གི་ཁུངས་དེ་རྒྱ་གར་གྱི་ཨ་ནི་ཅིག་གི་བླ་མ་ལ་གཏུག་དགོས་རེད། བསྟན་འགྱུར་བསྟན་བཅོས་རྩོམ་མཁན་གྱི་བླ་མ་དེ་ཚོ། བསྟན་འགྱུར་མཛད་མཁན་བླ་མ་ལ་གཏུག་དགོས་རེད། པཎྜི་ཏ་དེ་ཚོ་ལ། གྲུབ་ཆེན་དེ་ཚོ་གཏུག་དགོས་རེད། དེ་ཚོ་གི་ཁུངས་གཏུག་ས་དེ་བདག་ཅག་གི་སྟོན་པ་ལ་ཐུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དང་པོ་ཉིད་ལ་ངས་འདི་ག་རེ་ཞུ་འདོད་བྱུང་ཟེར་ན། དལ་འབྱོར་གྱི་ཆོས་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱིས་དལ་འབྱོར་གྱི་ཆོས་གསུངས་པའི་དགོས་པ་དང་། གསུང་ཚུལ་ག་འདྲས་གསུངས་རེད་ཟེར་འདི་ཞུ་གི་ཡིན། ད་འདི་མར་ཞུ་འདོད་ཞུས་པ་ལ་སྤྱིར་བཏང་ད་བཅོམ་ལྡན་འདས་ཀྱི་མདོ་མང་པོ་ནང་ལ་མར་གསུངས་བྱས་འདུག་སྟེ། ད་ང་རང་ཚོ་ལ་ཡང་སོ་སོ་སེམས་ལ་ཕན་ཆེ་བ། བློ་ལ་ཚིག་བློ་ལ་ཟིན་ན་ཡང་ཟིན་བདེ་བ། སེམས་ལ་ཕན་ཆེ་བ་རྒྱུན་དུ་སྒོམ་ཡ་ལ་ག་རེ་ཡོད་རེད་ལབ་ན། བཀའ་འགྱུར་ནང་ལ་ཡོད་བསྡད་པའི་གི་ཨ་ནི་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་དེ་རེད། བྱས་ཙང་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ཡི་ནང་ལ་ག་རེ་གསུངས་འདུག་ལབ་ན། བཅོམ་ལྡན་འདས་ཀྱིས། དགེ་སློང་དག་བཤེས་པ་ནི་འགྲིབ། སྲོག་ནི་འཆི། ཚེ་ཡི་འདུ་བྱེད་ནི་འདོར། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། ཅིའི་ཕྱིར་བརྩོན་འགྲུས་དང་བརྟུལ་བ་སྟོན་པས་སྒྲུབ་པར་མི་བྱེད། མིའི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་འབྱུང་བ་ཡང་རྙེད་ནས། ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། དགེ་སློང་དག་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་འཆི་བ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ། རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། ཟེར་ད་དེ་རེད། ད་ཞིབ་པོ་ཅིག་གསུངས་འདུག་བ། འདི་ནང་ལ་བ་སྡོམ་འདྲ་ཅིག་བསྐྱོན་ནས། བྱས་ཙང་ད་འདི་ནང་ལ་ཁ་ཐུག་འདི་གསུང་ས་དགེ་སློང་ལ་གསུང་གི་ཡོད་རེད་དེ། དགེ་སློང་གཅིག་པོ་མ་རེད། བཅོམ་ལྡན་འདས་ཀྱི་བརྩེ་བ་ཡོད་ས་གི་ང་རང་ཚོ་ཚང་མ་ལ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་། དགེ་སློང་དག་ཟེར་ནས་དངོས་སུ་སྨོས་རེད་དེ། ང་ཚོ་ཚང་མ་ལ་ཡང་གསུང་གི་འདུག་བསམ་པ་བྱས། དགེ་སློང་དག་ད་ག་རེ་གསུངས་རེད། བཤེས་པ་ནི་འདྲི་ཟེར། ད་ང་རང་ཚོ་ག་རེ་ཟེར་དགོས་རེད། འདི་འཛམ་བུ་གླིང་འདི་ནང་ལ་འགྲོ་བ་མིའི་བྱུང་རིམ་ནས་མ་ད་ད་ལྟ་བར་དུ་གནས་སྟངས་ག་འདྲས་ཆགས་འདུག་ལབ་ན། འགྲོ་བ་མིའི་བསམ་བློ་དེ་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་རེད་གསུང་གི་ཡོད་རེད་ད། བཤེས་པ་ནི་འདྲི་ཟེར། འོ་ད་དེ་རེད། མིའི་ཤེས་པ། མིའི་བསམ་བློ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད་ཟེར། ད་དེང་གནའ་སྔ་མོ་ཡིན་ན། འཇིག་རྟེན་ལས་འདས་པའི་ཆོས་ཀྱི་བསམ་བློ་ཧ་ཅང་ཤུགས་ཆེན་པོ་རེད། མི་ཆོས་ཡ་རབས་སྤྱོད་བཟང་ཞེ་པོ་ཅིག་རེད། ད་དེང་སང་འཇིག་རྟེན་ལས་འདས་པའི་ཆོས་དེ་ཚོ་ད་ཅིག་ད་བག་ཆགས་ཡོད་མཁན་དང་དེ་འདྲའི་རེ་ཟུང་རེད། ད་ཉུང་ཤས་ཅིག་རེད་མ་གཏོགས། ཨ་ནི་དངོས་གནས་བྱས་ན་ཡ་རབས་སྤྱོད་བཟང་ལ་ད་ཞེ་པོ་ཅིག་དགོས་རེད་བ། ད་ཡ་རབས་སྤྱོད་བཟང་ཁོ་རང་ཉམས་འགྲོ་གི་འདུག་ད་དེང་སང་། ཡ་རབས་སྤྱོད་བཟང་བྱེད་མཁན་གྱི་མི་ཁོ་རང་ལ་མཐོང་ཆུང་བཏང་ཡ་དང་ཁ་བཏང་ཡ་ཆགས་ཀྱི་འདུག་མ་རབས་ཐ་ཤལ་མགོ་བདེ་དྲན་འཕྲུལ་ག་ཚོད་བྱེད་མཁན་འདི་ཨ་ནི་མིའི་སྒང་སྤྱི་ཚོགས་ལ་ཡར་སླེབས་ཡོང་གི་འདུག་བ། འོ་ད་ཅིག་གི་དཔོན་པོ་ནས་བཟུང་སྟེ་Prime Minister, Chief Minister ག་རེ་ལབ་པ་ཡིན་ནའི་འདི་ཚོ་ཡར་སླེབས་སྟངས་འདི་ཚོ་རེ་ཟུང་རེ་ཟུང་དངོས་གནས་དྲང་གནས་ཞེ་པོ་ཡོད་རེད་མ་གཏོགས་མང་པོ་ཅིག་ལོ་རྒྱུས་ཡག་པོ་མི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། གང་ལྟར་ཨ་ལས་ངེད་ལ་གཞན་དག་ག་ཡང་མི་འདུག་སྟེ། འགྲོ་བ་མིའི་སྤྱི་ཚོགས་ནང་ལ་གང་ལྟར་སེམས་ཅན་གྱི་སྤྱི་ཚོགས་མིའི་སྤྱི་ཚོགས་ནང་ལ་བསམ་བློ་གཏོང་སྟངས་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བཤེས་པ་ནི་འདྲི། དགེ་སློང་དག་བཤེས་པ་ནི་འདྲི། སྲོག་ནི་འཆི། ད་སྲོག་ཟེར་མཁན་དེ་ཡང་ཉི་མ་གཅིག་ཨ་ནི་གང་ལྟར་འགག་འགྲོ་ཡ་རེད། སྲོག་ནི་འཆི། ཚེ་ཡི་དུས་བྱས་ནི་འདོར། མི་ཚེ་ཟེར་མཁན་དེ་ཡང་ཉི་མ་གཅིག་རྫོགས་འགྲོ་གི་རེད། ད་དེང་སང་ཚེ་ལོ་100་རེད་ལབ་ཀྱི་ཡོད་རེད། ཡིན་རྒྱུ། ཚེ་ལོ་100་བསྡད་མཁན་དཀོན་པོ་ཞེ་པོ་འདུག་བ། 90་བསྡད་ན་ཡང་ཞེ་པོ་རེད། 90་བསྡད་མཁན་ཡང་དཀོན་པོ་རེད། ད་80། 70་དེ་འདྲའི་གཅིག་ནས་གྲོངས་འགྲོ་མཁན་མང་པོ་འདུག་བ། བྱས་ཙང་ཚེ་ཡི་དུས་བྱས་ནི་འདོར། ད་འགྲོ་བ་སེམས་ཅན་གྱི་བདེ་སྐྱིད་ཀྱི་རྩ་བ་དང་སྡུག་བསྔལ་སེལ་བའི་ཐབས་རྨད་དུ་བྱུང་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ལས་བསྐྱོན་ནས་ག་ས་ཅིག་གི་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས་ནན་ཏན་སྙིང་པོར་མཛད་ནས་བསྒྲུབས་བཞག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་རེད་དེ། སངས་རྒྱས་ཀྱི་བསྟན་པ་དེ་ཡང་སྤྱི་ཡི་ཆ་ནས་ལོ་5000་མ་གཏོགས་བསྡད་ཀྱི་ཡོད་མ་རེད། ད་ལོ་5000་ནས་ལོ་2400་ཡས་མས་ག་ཚོད་2500་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་རེ་བ་བརྒྱབ་ས་སངས་རྒྱས་ཀྱི་བསྟན་པ་དེ་ཡང་རྟག་པ་མ་རེད་ད། འཇིག་འགྲོ་གི་རེད། འགག་འགྲོ་གི་རེད་ཟེར་རེད་བ། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་གི་སོ་སོའི་གི་མི་ལུས་དེ་འདྲའི་ཡག་པོ་ཐོབ་པ་དེ་ཨ་ནི་ཆོས་ལ་བརྩོན་འགྲུས་ག་རེ་བྱས་ནས་བྱེད་ཀྱི་མེད། བརྩོན་འགྲུས་དང་བརྟུལ་བ་བསྟེན་པས་སྒྲུབ་པར་མི་བྱེད། རྒྱུ་མཚན་ག་རེ་ཟེར་ན་སྒྲུབ་པར་བྱེད་དགོས་རེད། གང་ཡིན་ཟེར་ན། ཆོས་སྒྲུབ་ཡག་གི་ཨ་ནི་རྟེན་འགྲོ་བ་རིགས་དྲུག་གི་ནང་ནས་མིའི་ལུས་རྟེན་དེ་ཞེ་པོ་ཅིག་རེད་ཟེར་ནས་གསུང་ཡག་དེ་ལ། ཅི་ཡི་ཕྱིར་བརྩོན་འགྲུས་དང་བརྟུལ་བ་བསྟེན་པས་སྒྲུབ་པར་མི་བྱེད། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ། དེ་འདྲའི་གི་ཨ་ནི་པའི་མི་ཡི་ལུས་རྟེན་ཤིན་ཏུ་རྙེད་པར་དཀའ་བ་དེ་ཐོབ་ནས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་ཡོད་པ། སྒོམ་ཉམས་ལེན་ལ་ཡང་འགྲོ་བའི་སྐབས་ལ་ཨ་ནི་རང་གི་ངོས་ནས་པའི་སྐྱབས་སུ་འགྲོ། སྐྱབས་འགྲོ་ཙམ་དུ་བྱས་ནས་ཚུལ་ཁྲིམས་བླང་། ཚུལ་ཁྲིམས་སྲུང་། ཨ་ནི་གཅིག་གི་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོ་རིམ་པར་བྱས་ནས་འགྲོ་ཡ་དེ་འདྲ་ཡོད་རེད། དེ་འདྲའི་ཨ་ནི་སྐལ་བ་བཟང་པོ་ཡོད་པ་དེ་ག་རེ་བྱས་ནས་བྱེད་ཀྱི་མེད་གསུངས་འདུག་བ། ཅི་ཡི་ཕྱིར་བརྩོན་འགྲུས་དང་བརྟུལ་བ་བསྟེན་པས་སྒྲུབ་པར་མི་བྱེད། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ། རབ་ཏུ་བྱུང་བ་ཡང་རྙེད་ནས་ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། ཐར་པའི་དོན་དང་མཐུན་པ་ཅིག་བྱེད་ཀྱི་ཡིན་ན། འཁོར་བའི་སྡུག་བསྔལ་ལས་ཐར་པ་གི་མཐུན་པ་ཅིག་བྱེད་ཀྱི་ཡིན་ན། ཨ་ནི་ལམ་བསླབ་པ་གསུམ་ལ་སོགས་པ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་དགོས་རེད། ང་ཚོའི་ད་ལྟ་བསམ་བློ་གཏོང་སྟངས་དང་བྱེད་སྟངས་ལ་བལྟས་ན་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་པ་ཡིན་ཙང་ཐར་པའི་དོན་དང་མི་མཐུན་པ་རྐྱང་རྐྱང་བྱེད་འདུག་འདུག་གསུངས་རེད་ད། ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། དགེ་སློང་དག་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། སྤྱིར་བཏང་ནས་མི་ཤི་སོང་ཟེར་ཏེ་སྲོག་བྲལ་སོང་ཤི་སོང་ལབ་ཡ་འདི་ད་ཨ་ནི་ཅིག་དཀའ་ངལ་ག་ཡང་ཡོད་མ་རེད། སྐྱེ་བའི་གཞུག་གུ་དེ་ཤི་འགྲོ་གི་རེད། སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཡིན་ན་ཡང་ཤི་བའི་གཞུག་གུ་ཤི་བ་གཅིག་པ་ཡིན་པ་ལ། ཨ་ནི་མ་ཤིའི་གོང་ནས་ ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་ཨ་ནི་ཉམས་ལེན་ཡག་པོ་བྱེད་ཡས་ཀྱི་གོ་སྐབས་རག་པ་དེ་འཕྲོ་བརླག་བཏང་ནས་ཤི་སོང་ན་ཕངས་པོ་ཞེ་པོ་རེད་གསུངས་ད། སྲོག་དང་བྲལ་ཞིང་འཆི་བ་ལ་ཡང་ཚུལ་ཁྲིམས་ཡོངས་ཤེས་པ་དེ་ལྟ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་འཆི་བ་ནི། སྐྱེ་བ་འདི་ཉིད་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་ཞེས་པའི་ཚིག་འདི་གིས་སྤྱིར་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་མི་བྱེད། ལྷག་པར་དུ། ཚུལ་ཁྲིམས་རང་གིས་བླངས་ནས་ཨ་ནི་ཅིག་གི་ཉམས་ལེན་མི་བྱེད། དེ་འདྲས་བྱས་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད། དེའི་འབྲས་བུ་ཨ་ནི་སྐྱེ་བ་མཇུག་མ་ཨ་ནི་སྤྱིར་འཁོར་བ་ལྷག་པར་དུ་ངན་སོང་ལ་སྐྱེས་ནས་སྡུག་བསྔལ་མུ་མཐའ་མེད་པ་མྱོང་འགྲོ་གི་རེད་གསུངས་རེད། ཚུལ་ཁྲིམས་ཡོངས་ཤེས་པ་དེ་བཞིན་ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི། སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ། རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར། ད་ངན་སོང་ནས་ངན་སོང་ལ་ལྟུང་འགྲོ་ཡ་དེ་འདྲས་ཅིག་ཡོང་གི་རེད་ད། འོ་ད་དེ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ལན་གྱི་མིའི་ལུས་རྟེན་དང་ལྷག་པར་དུ་དལ་འབྱོར་ཚང་བའི་མིའི་རྟེན་བཟང་འདི་འདྲས་དེ་ཐོབ་པ་དེ་འཕྲོ་བརླག་ཁྱོན་ནས་མ་བཏང་། དོན་དང་ལྡན་པ་བྱེད་དགོས་རེད་ཟེར་ད་འདི་གསུང་དགོས་ད། འོ་ད་འདི་ང་ཚོ་བཅོམ་ལྡན་འདས་ཀྱི་ཨ་ནི་གསུང་སྟངས་དེ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་ད་དལ་འབྱོར་གྱི་ཆོས་འདི་བཅོམ་ལྡན་འདས་ཀྱིས་གསུངས་པའི་དགོས་པ་ག་རེ་རེད་ཟེར་ཏེ་ཤེས་དགོས། དགོས་པ་ག་རེ་རེད་ལབ་ན། ང་རང་ཚོ་འགྲོ་བ་མང་པོ་ཅིག་སྤྱིར་བཏང་ནས་བདག་འཛིན་དང་རང་གཅེས་འཛིན་དང་ལས་རྒྱུ་འབྲས་ལ་དེ་འདྲས་ཀྱི་མི་ཤེས་པའི་རྨོངས་པ་ད་ཡོད་པ་བྱས། རྨོངས་པ་གི་ནང་ནས་རྨོངས་པ་རགས་པ། སོ་སོ་འགྲོ་བ་མིའི་ལུས་རྟེན་ཅིག་ཐོབ་པ་དེ་ཡང་མིའི་ལུས་རྟེན་ཟེར་མཁན་དེ་ཐོབ་ཁག་པོ་ཡིན་པ་མ་ཤེས་པ། རྨོངས་པ་གཅིག་ཡོད་རེད། དལ་འབྱོར་ཚང་བའི་རྟེན་བཟང་ཅིག་ཐོབ་པ་དེ་ཡང་རྟེན་བཟང་ཡིན་པ་མ་ཤེས་པ། རྨོངས་པ་ཅིག་ཡོད་རེད། རྨོངས་པ་དེ་གི་དབང་གིས་མི་ལུས་རྩ་ཆེན་ཡིན་པ་མ་ཤེས་པའི་རྨོངས་པ། དལ་རྟེན་རྩ་ཆེན་ཡིན་པ་མ་ཤེས་པའི་རྨོངས་པ་དེའི་དབང་གིས་རང་གི་མི་ལུས་དེ་ཨ་ནི་དོན་མེད་ཀྱི་སྡིག་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་རྐྱང་རྐྱང་ལ་བཏང་བསྡད་ཡ་གཅིག་དང་། གལ་ཏེ་དོན་ཡོད་པ་ཅིག་བསྒྲུབས་པ་ཡིན་ན་ཡང་འཁོར་བ་ལ་སྐྱེ་བྱེད་དང་། ཨ་ནི་དོན་ཆུང་ཆུང་སྒྲུབ་བྱེད་རྐྱང་རྐྱང་ལ་བཏང་བ་མ་གཏོགས་དོན་ཆེན་སྒྲུབ་བྱེད་ལ་ཅིག་བཏང་དགོས་མ་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་དལ་འབྱོར་གྱི་ཆོས་གསུང་ཡ་འདི་ཁྱེད་རང་ཚོ་གིས་ཐོབ་པའི་མི་ལུས་དེ་ལས་སླ་པོ་ཅིག་མ་རེད། རྒྱུ་བཟང་པོ་མང་པོ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། མི་ལུས་འདི་འཕྲོ་བརླག་མ་བཏང་། མི་ལུས་རྩ་ཆེན་པོ་ཡིན་པ་ངོ་སྤྲོད་བྱས་ནས་འཕྲོ་བརླག་གཏང་རྒྱུ་མེད་པའི་བསླབ་བྱ་གནང་གི་ཡོད་རེད། དལ་འབྱོར་གྱི་ཆོས་དེ་གསུངས་ཡོང་དུས། དལ་འབྱོར་ཚང་བའི་མིའི་ལུས་རྟེན་དེ། སྤྱིར་མི་ལུས་ཐོབ་པའི་རྒྱུ་གཅིག་ཚུལ་ཁྲིམས་སྲུང་བ་གཅིག་པོ་མ་ཡིན་པ། དེ་ལ་ཡང་རྒྱུ་གཞན་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་དང་སྦྱིན་སོགས་ཀྱི་གྲོགས་བྱས་པ་གི་རྒྱུ་གསུམ་ལ་བརྟེན་ནས་དལ་འབྱོར་ཚང་བའི་མི་ལུས་ཐོབ་པ་རེད། དེ་ཡང་ཡང་ཐོབ་ཡ་ཡོད་མ་རེད། ད་ཐོབ་པ་འདི་ཐོབ་པ་ཡིན་པ་སོ་སོ་གིས་མ་ཤེས་པ་མ་ཡིན་པ་ཤེས་པར་བྱས། ཤེས་པར་བྱས་ནས་ཨ་ནི་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ཨ་ནི་དོན་དང་ལྡན་པ་བྱེད་དགོས་རེད། འདུག་སེ་བྱས་ནས་སྐུལ་མ་གནང་གི་ཡོད་རེད། དོན་དག་མདོར་བསྡུས་ན། རང་གིས་ཐོབ་པའི་མི་ལུས་དེ་རྩ་ཆེན་ཡིན་པ་མ་ཤེས་པ་དེ་ཤེས་པར་བྱས། དལ་རྟེན་དེ་རྩ་ཆེན་ཡིན་པ་མ་ཤེས་པ་དེ་ཤེས་སུ་བཅུག་ནས་ཨ་ནི་མི་ལུས་དང་དལ་འབྱོར་གྱི་རྟེན་དེ་ཨ་ནི་དོན་མེད་དུ་མ་བཏང་ཟེར་གཅིག་དང་། དོན་དང་ལྡན་པ་བཏང་གི་ཡིན་ན་ཡང་དོན་ཆུང་ལ་མ་བཏང་། དོན་ཆེན་ལ་བཏང་། དོན་ཆེན་ལ་བེད་སྤྱོད་བྱེད་དགོས་རེད། བེད་སྤྱོད་བྱེད་ཐུབ་པ་བྱེད་དགོས་རེད། འདི་ད་ལྟ་མ་བྱས་ན། ད་ལྟ་སོ་སོ་ལག་པ་ལ་མི་ལུས་དང་དལ་རྟེན་རྩ་ཆེན་པོ་དེ་ཡོད་པའི་སྐབས་ལ་སོ་སོ་གིས་བེད་སྤྱོད་ལེགས་པར་བཏང་མ་ཐུབ་ན། དེ་ཨ་ནི་བརླག་པའི་སྐབས་ལ་རང་གི་ལག་པ་ནས་ཤོར་བའི་སྐབས་ལ་ད་གང་ལྟར་འཆི་བའི་ཚེ་མི་ལུས་དེ་བཞག་རྒྱུ་རེད་བ། དེའི་སྐབས་ལ་ཞེ་པོ་བྱེད་དགོས་བསམ་ན་ཡང་བྱེད་ཐུབ་ཡ་ཡོད་མ་རེད། དེ་གཞུག་གུ་ག་བ་ག་བ་སྐྱེ་ཡོད་ལབ་ཐུབ་མ་རེད་གསུངས་རེད། དེ་ཡག་པོ་རེད་བ། ང་ཚོ་མི་མང་པོ་ཅིག་མི་ལུས་དང་དལ་འབྱོར་ཚང་བའི་རྟེན་བཟང་འདི་འདྲས་ཅིག་རང་གིས་ཐོབ་ཡོད་ན་ཡང་ཐོབ་ཡོད་པ་མི་ཤེས་པའི་རྨོངས་པ་མ་རིག་པའི་གིས་འཐིབས་བསྡད་འདུག་བ། མི་ཤེས་པའི་རྨོངས་པ་གིས་འཐིབས་ནས་ཨ་ནི་འགྲོ་བཞག་གི་འདུག་བ། དཔེ་མཚོན་ཅིག་བྱ་བ་ཡིན་ན་དཔེ་མཚོན་ཞིག་དཔེར་ན། འཇིག་རྟེན་པའི་རྒན་པོ་འདྲ་བོ་ཅིག་ཡིན་ན་ཡང་འཇིག་རྟེན་པ་འདྲ་བོ་ཅིག་ཡིན་ན་ཡང་། སྐྱེས་ནས་བཟུང་སྟེ་འགའ་ཤས་ལོ་50 60་བར་དུ། སོ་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 གི་ཟ་ཡག་བཏུང་ཡག་གོན་ཡག་ལ་སོགས་པ། སྤྱིར་བཏང་གི་ཆོས་མེད་མཁན་གྱི་མིའི་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པ་ད་ག་རང་སྒང་ལ་ཡང་ཕྱིན་ཆོས་ལ་དོ་སྣང་རྒྱུན་དུ་མ་སྤྲད། ལོ་50 60་དེ་བ་གཅིག་ལ་ཡང་བག་ཆགས་ཅིག་སད། རྐྱེན་བླ་མ་ཡག་པོ་ཅིག་འཕྲད་དེ་ནས་ཅིག་ཆོས་ཅིག་གསུངས་ཡོང་དུས། ཁོ་ལ་ཁོ་མི་ཡིན་ཙང་རྣམ་དཔྱོད་ཡོད་རེད་བ། ཨ་ནི་ར་ཅིག་འཕྲོད་ཡོང་དུས་དངོས་གནས་རེད་ཤག་ད་ངས་དལ་འབྱོར་ཚང་བའི་མི་ལུས་འདི་ཐོབ་པ་དེ་དངོས་གནས་རྩ་ཆེན་པོ་རེད་ཤག་ཟེར་ཏེ་བསམ་བློ་འཁོར། ཆོས་བྱེད་དགོས་བསམ་བློ་འཁོར། ཨ་ནི་བསམ་བློ་བཏང་ཡོང་དུས་ལོ་50་25་ཕན་ཆད་ངས་ག་རེ་བྱེད་འདུག་ཟེར་དུས། ཆོས་རྒྱུན་ནས་མ་བྱས་པར་འགྲོ་ཡོང་དུས་ཨ་ནི་འགྱོད་པ་ཞེ་པོ་སྐྱེ་གི་འདུག་བ། ཨ་ནི་ངུ་གི་འདུག་བ། བྱས་ཙང་ད་ལོ་50་འཕྲོ་བརླག་ཕྱིན་ཚར་རོ། ད་འདི་དཔེ་ལ་བཀོད། ཁ་ཤས་ལོ་40་འཕྲོ་བརླག་བཏང་མཁན་ཡོད་རེད། ཁ་ཤས་30། ཁ་ཤས་20། ཁ་ཤས་15་དེ་འདྲ་ཡོད་རོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། དང་པོ་ནས་བླ་མ་བཟང་པོ་ཅིག་འཕྲད་ནས་ཁྱོད་རང་གིས་ཐོབ་པའི་མི་ལུས་འདི་དང་ཁྱེད་རང་གིས་ཐོབ་པའི་དལ་འབྱོར་གྱི་རྟེན་འདི་ལ་ཁྱོད་རང་བེད་སྤྱོད་ཅིག་བཏང་གི་ཡིན་ན་དེ་འདྲ་དེ་འདྲ་བྱེད་ཡ་ཡོད་རེད་ད་ཟེར་ནས། གོ་བརྡ་ཅིག་སྤྲད་མཁན་གྱིས་སྤྲད། ཨ་ནི་ཉན་མཁན་གྱིས་ཡང་ཡག་པོ་ཅིག་ཉན་ནས་དོ་སྣང་ཅིག་སྤྲད་ཡོད་ན། ཨ་ནི་མི་ལུས་འཕྲོ་བརླག་འགྲོ་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་ང་རང་ཚོ་ཨ་ལས་སྔོན་ལ་ཆོས་ཟབ་ཟབ་པོ་རྫོགས་ཆེན་དང་དེ་ཚོ་ཨ་ལས་ཕར་བཞག་དང་པོ་དལ་འབྱོར་གྱི་ཆོས་དེ་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་གསུངས་འདུག་དེ་གསུང་ཡས་དེ་གནད་འགག་ག་རེ་འདུག་ཅིག་ཤེས་དང་། ད་ག་རང་ཨ་ལས་དང་པོ་དལ་འབྱོར་ཐོབ་པ་དོན་དང་ལྡན་པ་བྱེད་བསམ་པའི་བསམ་བློ་འཁོར་བ་ད་ག་རང་ཞེ་པོ་ཅིག་རེད་ད། དེ་བསམ་བློ་འདི་གི་ཐོག་ནས་ཨ་ནི་དལ་འབྱོར་དོན་ལྡན་སྒང་ལ་འགྲོ་གི་རེད་བ། བསམ་བློ་འདི་སྒང་ལ་བསམ་བློ་འདི་འདྲ་ཅིག་མེད་ན་དལ་འབྱོར་འདི་དལ་འབྱོར་དོན་ལྡན་སྒང་ལ་བཏང་ཡ་དེ་ཁག་པོ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འོ་འདི་ཞུ་གི་ཡོད། ད་ངས་འདི་ནན་པོ་བྱས་ནས་ཞུ་ཡིན། ད་བཅོམ་ལྡན་འདས་ཀྱི་གསུང་དེ་རེད། ད་འདི་གཞི་བཞག་བྱས་ནས་བསྟན་འགྱུར་ནང་ལ་ཨ་ནི་གཅིག་གི་བོད་ཁ་ས་ནཱ་ལེནྡྲ་གི་པཎ་གྲུབ་རྣམ་པ་ཚོ་གིས་དེ་ལྟར་གསུངས་ཡོད་རེད། ལྷག་པར་མགོན་པོ་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་ཡབ་སྲས་ཀྱིས་དེ་ལྟར་གསུངས་ཡོད་པ་དེ་བྱས། དེ་དག་ཁུངས་སུ་བྱས་ནས་བཀའ་འགྱུར་བསྟན་འགྱུར་དེ་དག་ཁུངས་སུ་བྱས་ནས་ཨ་ནི་བོད་ཀྱི་སྔ་འགྱུར་རྙིང་མ་གི་དཔེར་ན་ང་རང་གིས་མཇལ་བཞག་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཀུན་བཟང་བླ་མའི་ཞལ་ལུང་། དེ་ནང་བཞིན་གྱི་ཨ་ནི་ཅིག་གི་སེམས་ངལ་གསོ་སྐོར་གསུམ། དེ་ནང་བཞིན་གྱི་ཀློང་ཆེན་མཛོད་བདུན། ད་དེ་ཚོ་ནང་ལ་དཔེ་དལ་འབྱོར་གྱི་ཆོས་དེ་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་གསུངས་འདུག་བ། རེད་བ། ད་དེ་ནང་བཞིན་དཔལ་ས་སྐྱའི་གི་ཆོས་ནང་ལ་ད་ག་གསུངས་འདུག་བ། ལམ་འབྲས་སློབ་བཤད་ཚོགས་བཤད་འོ་ད་དེ་འདྲ་ཡོད་རེད། དེ་ཚོ་ནང་ལ་ཨ་ནི་ཅིག་སྔོན་འགྲོའི་སྐབས་ལ་དེ་ལྟར་གསུངས་འདུག་བ། དེ་ནང་བཞིན་ཅིག་གི་མཉམ་མེད་བཀའ་བརྒྱུད་ཀྱི་དེ་ནི་བའི་སྔོན་འགྲོ་དངོས་གཞི་མཇུག་གི་རིམ་པ་ད་གང་ལྟར་ཅིག་གི་ཆོས་སྐབས་ལ་ད་ག་རང་གསུངས་ཡོད་རེད། མདོ་ལུང་དེ་ཚོ་དྲངས་ནས་གསུངས་ཡོད་རེད། ཨ་ནི་ཅིག་གི་བསྟན་འགྱུར་གྱི་ལུང་དྲངས་ཡོད་རེད། གང་ལྟར་སྤྱོད་འཇུག་གི་ལུང་དལ་འབྱོར་རྟེན་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཟེར་ཡ་དེ་ཚང་མས་དྲངས་བཞག་གི་འདུག་བ། ཆོས་བརྒྱུད་བཞི་ཀ་གི་འོ་ད་དེ་རེད། ད་དེ་ནང་བཞིན་ཅིག་གི་རི་བོ་དགེ་ལྡན་པའི་གི་ཆོས་ནང་ལ་དལ་འབྱོར་སྐོར་དེ་ཡོད་པ་ད་ད་ལྟ་དེ་ཐོན་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དལ་འབྱོར་གྱི་ཆོས་དེ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མའི་ནང་ལ་གལ་ཆེན་དོན་ཆེན་བྱས་ནས་གསུངས་བཞག་འོ་ད་འདི་ཤེས་པ་བྱེད།